སློབ་ཕྲུག་ཚོ་ཁམས་བཟང་། ཨ་ནི་ད་རིང་རྣམ་པ་ཚོ་ལ་ཡ། ཁ་སང་གོང་གི་ལྷག་འཕྲོ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་ལྷག་འཕྲོ་དེ་མར་རྣམ་པ་ཚོ་ལ་མར་ཞུ་ཡ་ཡིན། ཨ་ནི་ཁ་སང་གོང་ལ་ཡ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་ཨ་ནི་འབྱུང་ཁུངས་དངོས་དང་ཆ་འདྲ་གཉིས་དེ་ཁ་སང་གོང་ལ་ཡ་ཕྱིན་ཟིན་པ་རེད་པ། ཨ་ནི་ད་རིང་རྣམ་པ་ཚོ་ལ་མར་འབྱུང་ཁུངས་ཀྱི་ཡན་ལག་དགར་བ་དང་སྡུད་པ་གཉིས་དེ་གཉིས་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་ལ་ཡ་དགར་བ་ཡི་གོ་དོན་བྱས། ཨ་ནི་དགར་བ་དེ་ནང་གསེས་དབྱེ་བ་ག་ཚོད་ཡོད་དེ་གཅིག་བྱས། ཨ་ནི་དེའི་གཞུག་ལ་སྡུད་པའི་གི་གོ་དོན། ཨ་ནི་སྡུད་པ་དེ་ལ་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་མེད་དང་། ཨ་ནི་དེའི་གི་དཔེ་བརྗོད་དེ་རྣམ་པ་ཚོ་ལ་མར་གཤམ་ལ་ཞུ་གི་ཡིན། ཨ་ནི་དང་པོ་དེ་ལ་ཡ་དགར་བ་གི་གོ་དོན། ད་དགར་བ་གི་གོ་དོན་མ་ཞུ་སྔོན་ལ་གཅིག་དང་དགར་ལབ་ན་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། ནམ་རྒྱུན་ང་ཚོ་དགར་དེ་ལ་ཡ། ནམ་རྒྱུན་ང་ཚོས་བེད་སྤྱོད་བཏང་ཡ་མང་ཤོས་དེ་ག་རེ་བཏང་དགོས་རེད་ལབ་ན་བཀར་ལབ་ཡ་དེ་རེད་བ། ལོགས་སུ་བཀར་རེད་བ། དཔེར་ན་སློབ་ཕྲུག་མང་པོའི་ནང་ནས་ཨ་ནི་སློབ་ཕྲུག་སྒྲོལ་མ་ལ་ལོགས་སུ་བཀར་ནས་ཨ་ནི་རྒན་ལགས་ཀྱིས་ཨ་ནི་གཤེ་གཤེ་བཏང་སོང་བྱས་བྱས་ནམ་རྒྱུན་ང་ཚོ་ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་དགེ་རྒན་མང་པོ་ཡོད་པའི་ནང་ནས་ཨ་ནི་ང་ཚོ་རྒན་ལགས་སྒྲོལ་མ། རྒན་སྒྲོལ་མ་ལགས་ཧ་ཅང་ཡག་པོ་ཡོད་རེད་བྱས་བྱས་དགེ་རྒན་མང་པོའི་ནང་ནས་ཨ་ནི་ཅིག་དགེ་རྒན་སྒྲོལ་མ་དེ་ཨ་ནི་དམིགས་སུ་བཀར་ནས་རེད་བ། ཨ་ནི་ཅིག་དགེ་རྒན་སྒྲོལ་མ་དེ་ལ་ཡག་པོ་ཞེ་པོ་ཅིག་ཡོད་རེད་བྱས་བྱས་ང་ཚོ་ནམ་རྒྱུན་འདི་ཟེར་གྱི་རེད་བ། དེ་འདྲའི་ཅིག་ད་ང་ཚོ་ནམ་རྒྱུན་བེད་སྤྱོད་དེ་དགར་མ་ཡིན་པ་བྱས་མང་ཆེ་བའོ་ཀ་ར་བཀར་དེ་བེད་སྤྱོད་བཏང་གི་རེད། དོན་དུ་ད་འོ་ག་ར་དགར་དང་བའོ་ཀ་ར་བཀར་གཉིས་ཨ་ནི་བྱ་ཚིག་འདས་པ་དང་མ་འོངས་པ་གི་ཁྱད་པར་ཙམ་མ་གཏོགས་དོན་ལ་གཅིག་པ་གཅིག་རྐྱང་རེད་རེད་བ། དེ་དུས་ཙམ་པ་ད་འོ་ག་ར་དགར་དེ་དུས་མ་འོངས་པ་དང་ད་ལྟ་བ་གཉིས་ལ་ད་འོ་ག་ར་དགར་བྱས་བྱས་བེད་སྤྱོད་བཏང་གི་རེད། དེ་ག་ནང་བཞིན་ཨ་ནི་དུས་འདས་པ་ལ་ཡ་བའོ་ཀ་ར་བཀར་ཟེར་བ། ལོགས་སུ་བཀར་བ་རེད་བ། དེ་ག་ནང་བཞིན་ཅིག་ཟུར་དུ་འབྱིན་པ། ཟུར་དུ་དམིགས་སུ་བཀར་ནས་རེད་བ། དེ་འདྲ་སྟོན་པ་ཅིག་ལ་ཡ་ཨ་ནི་དགར་ཟེར་ར། བཀར་དང་དགར་གཅིག་པ་གཅིག་རྐྱང་བྱེད་བ། མང་པོ་ཡོད་པའི་ནང་ནས་རེད་བ། དཔེར་ན་ཁྱེད་རང་གི་མདུན་ལ་ཡ་ཅ་ལག་མང་པོ་ཅིག་བཀྲམ་བཞག་ཡོད་ན་ཨ་ནི་ཅ་ལག་དེའི་ནང་ལོགས་ནས་ཨ་ནི་ཁྱེད་རང་སྣང་བ་འགྲོ་ཤོས་ག་འདི་འདུག་དེ་ཅིག་བདམས་དང་ཟེར་གྱི་རེད་བ། ཨ་ནི་ཁྱེད་རང་གི་ནམ་རྒྱུན་ད་འདུག་ཟེར་གྱི་རེད་བ། དེ་ཅ་ལག་དེ་ཚོ་ནང་ལོགས་ནས་ཨ་ནི་སྙིང་རྗེ་ཤོས་དེ་ཨ་ནི་ད་ལྟ་དེ་སྨྱུ་གུ་དེ་འདུག་བྱས་བྱས་འདུག་ལབ་དུས་ཙམ་པ་ལ་ཡ། ཅ་ལག་མང་པོའི་ནང་ནས་ཨ་ནི་ཁྱེད་རང་དམིགས་སུ་བཀར་ནས་རེད་བ། ཨ་ནི་ད་ལྟ་དེ་སྨྱུ་གུ་དེ་སྙིང་རྗེ་པོ་འདུག་ལབ་དུས་ཙམ་པ་ལ་ཡ། ཅིག་ག་མང་པོའི་ནང་ནས་ཨ་ནི་ཅིག་སོ་སོ་ལོགས་ཀ་ཕྱེ་བ་རེད་བ། ཟུར་དུ་འབྱིན་པའམ་ཟུར་དུ་སྟོན་པ་དེ་འདྲའི་ཅིག་ལ་ཡ་དགར་བ། གཤམ་ལ་ཡ་རྣམ་པ་ཚོ་ལ་དགར་བའི་གོ་དོན་ངོ་སྤྲོད་ཞུ་ཡ་ཡིན། དགར་གཞི་གང་ཞིག་ངོས་བཟུང་སྟེ་དེ་ལས་དགར་བྱའི་ཆོས་ཤིག་ལོགས་སུའམ་ཐ་དད་དུ་ནེ་ལེ་གང་རུང་གིས་དགར་བའི་ངག་ལ་དགར་བ་ཟེར་ཟེར་བ། དགར་གཞི་གང་ཞིག་ཟེར་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་དགར་བའི་གི་གཞི་ཟེར་བ། དཔེར་ན། མེ་ཏོག་ནང་ནས་རྒྱ་སེ་མེ་ཏོག་མཛེས་བྱས་བྱས་ལབ་པ་ཡིན་ན་ཨ་ནི་མེ་ཏོག་ནང་ནས་ཟེར་བ། མེ་ཏོག་ནང་ནས་ལབ་ཡ་ལབ་དུས་ཙམ་པ་ལ་ཡ་མེ་ཏོག་ནང་ནས་ལབ་ཡ་དེ་ནི་དགར་གཞི་བྱེད་བ། ཨ་ནི་དགར་གཞི་གང་ཡང་རུང་བ་ཅིག་ངོས་བཟུང་ཚར་བའི་གཞུག་གུ་ལ་དཔེར་ན་སྐབས་དེ་ལ་ཡ་ང་ཚོ་དགར་གཞི་ག་རེ་ངོས་བཟུང་བ་རེད་ལབ་ན་མེ་ཏོག་ནང་ནས་ལབ་ཡ་དེ་དགར་གཞི་ངོས་བཟུང་བ་རེད་བ། ཨ་ནི་དེ་ལས་དགར་ཆོས་ཤིག་ལོགས་སུའམ་ཐ་དད་དུ་ནེ་ལེ་གི་གང་རུང་གིས་དགར་བའི་ངག་ལ་ཟེར་ཟེར་ར། དེ་ལས་དགར་བྱའི་ཆོས་དགར་གཞི་ད་ལྟ་མེ་ཏོག་མང་པོའི་ནང་ནས་ལབ་ཡ་དེ་དགར་གཞི་བྱེད་རེད་བ། ཨ་ནི་དེ་ལས་དགར་བྱ་གི་ཆོས་དེ་ག་རེ་རེད་ཟེར་ན་ལོགས་སུ་བཀར་བའམ་ལོགས་སུ་སྟོན་ཡས་ཀྱི་ཆོས་དེ་ཨ་ནི་མེ་ཏོག་མང་པོའི་དཀྱིལ་ནས། རྒྱ་སེ་མེ་ཏོག་མཛེས་ལབ་ཡ་དེ་རྒྱ་སེ་མེ་ཏོག་ལབ་ཡ་ཞིག་འདུག་ཨ། དེ་ཨ་ནི་དགར་ཡ་གི་ཆོས་རེད། ལོགས་སུ་སྟོན་ཡ་གི་རེད་བ། ཨ་ནི་ལོགས་སུ་སྟོན་ནས་ཨ་ནི་ཁོ་རང་ག་རེ་ལབ་ཡོད་རེད་ལབ་ན་ད་ལྟ། རྒྱ་སེ་མེ་ཏོག་དེ་ཨ་ནི་མེ་ཏོག་ཚང་མའི་ནང་ནས་སྙིང་རྗེ་མོ་འདུག་ཟེར་གོ་ར། དེ་དུས་ཙམ་པ་ལ་ཡ། རྒྱ་སེ་མེ་ཏོག་མཛེས་ལབ་ཡ་དེ་དགར་བྱའི་ཆོས་བྱས། དེ་ལོགས་སུའམ་ཐ་དད་དུ་ནེ་ལེ་གང་རུང་གིས་སྟོན་པ་ཟེར་བ། སྐབས་དེ་ལ་ཡ་ཨ་ནི། དེ་ལོགས་སུའམ་ཐ་དད་ལབ་དུས་ཙམ་པ་ལ་དེ་ཨ་ནི་མེ་ཏོག་མང་པོའི་ནང་ནས་རེད་བ། ལོགས་ཀའམ་ཐ་དད་བཏོན་ནས་ཟུར་དུ་བཏོན་ནས་ཨ་ནི་དེ་ཨ་ནི་ནེ་དང་ལེ་རེད་བ། ད་ལྟ་འབྱུང་ཁུངས་ཀྱི་ཕྲད་ནེ་དང་ལེ་གང་རུང་གིས་ཨ་ནི་ཅིག་ཕར་ལོགས་སུ་དགར་དུས་ཙམ་པ་ལ་ཡ་དེ་འདྲའི་ཅིག་ལ་ཡ་ཨ་ནི་དགར་བའི་ངག་ཞིག་ལ་ཡ་དགར་བ་ཟེར་གྱི་རེད། དོན་དུ་མེ་ཏོག་མང་པོའི་དཀྱིལ་ནས་རྒྱ་སེ་མེ་ཏོག་མཛེས་ལབ་པ་ཡིན་ན། ཨ་ནི་མེ་ཏོག་མང་པོའི་དཀྱིལ་དེ་དགར་གཞི་བྱས་རེད་བ། ཨ་ནི་དགར་གཞི་ང་ཚོ་མེ་ཏོག་མང་པོའི་དཀྱིལ་ནས་བྱས་བྱས་ང་ཚོ་ངོས་བཟུང་ཚར་རེད་བ། ཨ་ནི་དགར་ཆོས་ག་རེ་ལོགས་སུ་ག་རེ་ཐ་དད་ག་རེ་དགར་རེད་ལབ་ན་ཨ་ནི་རྒྱ་སེ་མེ་ཏོག་དེ་མཛེས་པོ་ཡོད་རེད་བྱས་བྱས་ང་ཚོ་ལོགས་སུ་བཀར་གྱི་རེད་བ། དེ་འདྲའི་ལོགས་སུ་བཀར་དུས་ཙམ་པ་ལ་ཡ་ལོགས་སུ་བཀར་ཡ་གི་ཨ་ནི་ཕྲད་དེ་ག་རེ་གིས་བསྟན་གྱི་རེད་ལབ་ན་ནེ་དང་ལེ་གིས། ཨ་ནི་ནང་ནས་ལབ་དུས་ཙམ་པ་ལ་ནང་ས་ནས་དེ་གིས་ཨ་ནི་ད་ལྟ་ལོགས་སུ་བཀར་བ་དེ་འདུག་སེ་བསྟན་གྱི་རེད་ཟེར་གྱི་རེད། ཨ་ནི་གཤམ་ལ་ཡ་ངས་ད་ལྟ་དགར་བའི་དཔེ་བརྗོད་ཐོག་ནས་ཡང་རྣམ་པ་ཚོ་ལ་ཞུ་གི་ཡིན། ཨ་ནི་དགར་བ་དེ་ལ་ད་ལྟ་དེའི་ནང་ལ་ངས་ད་ལྟ་དགར་བ་དེ་ལ་རྣམ་པ་གཉིས། དབྱེ་བ་རྣམ་པ་གཉིས་ངོ་སྤྲོད་ཞུས་ཡོད་རེད་བ། རིགས་མཐུན་དགར་བ་དང་མི་མཐུན་དགར་ཟེར་བ། དེ་དུས་ཙམ་པ་ལ་ཨ་ནི་མང་ཆེ་གི་རེད་བ། ང་ཚོ་ད་ལྟ་ ད་ལྟ་དགར་བ་འདི་ལ་ཡ་རིགས་དགར་བ། བྱ་བ་དགར་བ། རྫས་དགར་བ། ཡོན་ཏན་དགར་བ་ཞེས་བྱས་འདི་ཅིག་དབྱེ་བ་མང་པོ་ཕྱེ་གནང་གི་རེད་བ། ཡིན་ནའི་ལས་ཨ་ནི་དེ་ཚོ་ཨ་ནི་ང་ཚོ་གཞུག་གུ་ལ་ཨ་ནི་འཛིན་གྲྭ་ཡར་འཕར་ཚར་བའི་གཞུག་གུ་ལ་ཨ་ནི་དེ་ཚོ་ཨ་ནི་གཞུག་གུ་ལ་སླེབས་ཀྱི་རེད་བ། སྐབས་དེ་ལ་ཡ་ངས་ཨ་ནི་དགར་བ་དེ་གི་ནང་གསེས་དབྱེ་བ་གཉིས་གཅིག་པུ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཨ་ནི་རིགས་མཐུན་དགར་བ་དང་མི་མཐུན་དགར་བ་ལབ་ཡ་དེ་མར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དང་པོ་དེ་རིགས་མཐུན་དགར་བ་དང་མི་མཐུན་དགར་བ་གཉིས་ངོ་སྤྲོད་མ་ཞུས་སྔོན་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། ཁ་སང་ང་ཚོ་ལེགས་བཤད་ལྗོན་དབང་རྩ་བ་ནང་ལ་ར། རིགས་མཐུན་དགར་ནས་མི་མཐུན་ལས་ཞེས་ཅིག་ཁ་སང་སྔོན་ལ་ཡ་ཕྱིན་པ་རེད་བ། རིགས་མཐུན་དགར་ནས་ཟེར་དུས་ཙམ་པ་ལ་ཡ་རིགས་མཐུན་དགར་བ་དེ་ལ་ཨ་ནི་འབྱུང་ཁུངས་ཀྱི་ཕྲད་ན་ས་ནས་སྦྱར་དགོས་རེད་ཞེས་ཅིག་ཁ་སང་སྔོན་ལ་ཕྱིན་པ་རེད་བ། ཨ་ནི་མི་མཐུན་ལས་ཟེར་དུས་ཙམ་པ་ལ་ཡ་ཨ་ནི་རིགས་མི་མཐུན་པ་དེ་ལ་ཨ་ནི་ད་ལྟ་འབྱུང་ཁུངས་ཀྱི་ཕྲད་ལ་ས་ལས་མ་གཏོགས་སྦྱར་ཆོག་མ་རེད་ད་ཞེས་ཅིག་ཁ་སང་གོང་ལ་ཡ་ཕྱིན་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་དེ་ད་ལྟ་དཔེ་བརྗོད་དེའི་ཐོག་ནས་ཨ་ནི་རིགས་མཐུན་པ་ལ་ཨ་ནི་ད་ལྟ་འབྱུང་ཁུངས་ཀྱི་ཕྲད་ན་ས་ནས་མ་གཏོགས་སྦྱར་ཆོག་མ་རེད། དེ་ག་ནང་བཞིན་རིགས་མི་མཐུན་པ་ལ་ཨ་ནི་འབྱུང་ཁུངས་ཀྱི་ཕྲད་ལ་ས་ལས་ཞེས་ཅིག་དེ་མ་གཏོགས་ཨ་ནི་གཞན་པ་སྦྱར་ཆོག་མ་རེད། དེ་ཅིག་ཞུ་འདོད་བྱུང་། འོ་ལགས་སོ། ཨ་ནི་དེ་ཡིན་དུས་ཙམ་པ་ལ་དང་པོ་དེ་ལ་ཡ་རིགས་མཐུན་དགར་བ་གི་དཔེ་བརྗོད། རི་བོའི་ནང་ནས་ཧི་མ་ལ་ཡ་མཐོ་ཟེར་བ། ད་རི་བོའི་ནང་ནས་ཧི་མ་ལ་ཡ་མཐོ་ཟེར་དུས་ཙམ་པ་ལ་ཡ་རི་བོའི་ནང་ནས་ལབ་ཡ་དེ་ནི་རིགས་མཐུན་པ་རེད་བ། ད་རིགས་མཐུན་པ་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་དེ་ནི་རི་དེ་ནི་ཁྱེད་རང་ཤར་གྱི་རི་ཡིན་ནའི་རེད། ལྷོ་ཡི་རི་ཡིན་ནའི་རེད་བ། རྒྱ་གར་གྱི་རི་ཡིན་ན་རེད། བལ་ཡུལ་གྱི་རི་ཡིན་ན་རེད། འབྲུག་གི་རི་ཡིན་ན་རེད། རི་ཚང་མ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས་ཙམ་པ་ལ་རིགས་ཚང་མ་རིགས་མཐུན་པ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས་ཙམ་པ་ལ་རིགས་མཐུན་པ་ཟེར་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་གཅིག་པ་ཡིན་མཁན། རི་ཡིན་པ་རིགས་གཅིག་པ་ཡིན་མཁན་དེ་འདྲས་ལ་ཡ་རིགས་མཐུན་ཟེར་བ། ཨ་ནི་རི་བོའི་ནང་ནས་ཧི་མ་ལ་ཡ་མཐོ་ཟེར་དུས་ཙམ་པ་ལ་ཡ། ཨ་ནི་རིའི་ནང་ལོགས་ནས་ཨ་ནི་མཐོ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་ཧི་མ་ལ་ཡ་དེ་མཐོ་ཤོས་རེད་ཟེར་བ། དེ་བྱས་ཨ་ནི་ད་ག་ནང་བཞིན་ད་ལྟ་རི་བོའི་ནང་ནས་ལབ་ཡ་དེ་ཨ་ནི་ངས་ད་ལྟ་གོང་དུ་ད་ལྟ་རིགས་མཐུན་པ་རེད་ཞེས་ཞུས་ཟེར་བ། དེ་ག་ནང་བཞིན་ཨ་ནི་ད་ལྟ་རི་བོའི་ནང་ནས་རི་བོ་ལབ་ཡ་དེ་ཁོ་རང་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ད་ལྟ་ང་ཚོ་དགར་བ་གི་གོ་དོན་ལ་གཟིགས་པ་ཡིན་ན་དེའི་ནང་ལ་དགར་གཞི་ལབ་ཀྱི་འདུག་བ། དགར་གཞི་དེ་ཡང་སྐབས་དེ་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རི་བོ་དེ་དགར་གཞི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ཨ་ནི་ཅིག་ལོགས་སུ་དགར་ཡ་དེ་ཨ་ནི་ཕྲད་ག་རེ་གིས་བསྟན་གྱི་ཡོད་རེད་ལབ་ན་ན་ས་ནས་དེ་གིས་བསྟན་གྱི་ཡོད་རེད། ཨ་ནི་ཧི་མ་ལ་ཡ་མཐོ་ལབ་དུས་ཙམ་པ་ལ་ཧི་མ་ལ་ཡ་དེ་ཨ་ནི་དགར་བྱ་གི་ཆོས་འམ་ལོགས་སུ་དགར་ཡ་གི་ཆོས་དེ་ཧི་མ་ལ་ཡ་ལབ་ཡ་དེ་རི་བོ་ཧི་མ་ལ་ཡ་ལབ་ཡ་དེ་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་མ་འོ་མཐའ་ན་ར་མཐོ་དེ་ཨ་ནི་རི་བོ་ཧི་མ་ལ་ཁོ་རང་གི་ཁྱད་ཆོས་དེ་ལ་ག་རེ་ལབ་ན་མཐོ་བོ་ཡིན་པ་དེ་ཁོ་རང་གི་ཁྱད་ཆོས་ཆགས་བསྡད་ཀྱི་འདུག་བ། ད་འདུག་སེ་ཟེར་བ། ཨ་ནི་ཅིག་རིགས་མཐུན་དགར་བ་དཔེ་བརྗོད་དང་པོ་དེ་བྱས། གཉིས་པ་དེ་ལ་ཡ་བྱ་ཡི་ནང་ནས་རྨ་བྱ་མཛེས་ཟེར་གྱི་འདུག་ཨ། བྱ་དེ་གའི་དེ་ནང་ནས་ཨ་ནི་བྱ་རྨ་བྱ་དེ་མཛེས་ཤོས་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བྱ་ཡིན་པ་དེ་རིགས་མཐུན་པ་བྱས། ཨ་ནི་དེའི་ནང་ནས་ཨ་ནི་ལོགས་སུ་ཐ་དད་དགར་མཁན་དེ་ཨ་ནི་ཕྲད་ག་རེ་ལབ་ན་ན་ས་ནས་བྱས། ཨ་ནི་རྨ་བྱ་དེ་ག་རེ་དེའི་སྐབས་སུ་ཨ་ནི་ལོགས་སུ་དགར་ཡག་གི་ཆོས་ལོགས་སུ་དགར་ཡག་གི་ཆོས་གཙོ་བོ་དེ་རྨ་བྱ་བྱས། ཨ་ནི་མཛེས་པ་དེ་ཁོ་རང་གི་ཁྱད་ཆོས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་བྱ་ཡི་ནང་ནས་རྨ་བྱ་མཛེས་ཟེར་དུས་ཙམ་པ་ལ་ཡ། བྱ་དེ་ད་ག་ནང་བཞིན་རིགས་མཐུན་པ་ཡིན་པ་གང་ཞིག་ལ། ཨ་ནི་ད་ལྟ་དེ་ལ་ཡ་དགར་ཡག་གི་གཞི་དགར་གཞི་གཙོ་བོ་དེ་བྱ་བྱས། ཨ་ནི་དགར་ཆོས་དེ་ཨ་ནི་རྨ་བྱ་བྱས་བྱས་འདུག་ཆགས་བསྡད་ཀྱི་ཡོད་རེད། དེའི་གཞུག་ལ་མིའི་ནང་ནས་ནང་པའི་མི་རིགས་སེམས་པ་བཟང་ཟེར་བ། ད་མིའི་ནང་ནས་ནང་པའི་མི་རིགས་སེམས་པ་བཟང་ཟེར་དུས་ཙམ་པ་ལ་ཡ། མི་ཡིན་པ་དེ་གཅིག་པ་གཅིག་རྐྱང་བྱེད་རེད་བ། ང་ཚོ་འཛམ་བུ་གླིང་འདིའི་སྟེང་གི་མི་ཚང་མ་མི་ཡིན་པ་གཅིག་པ་གཅིག་རྐྱང་རེད་བ། སོང་ཙང་མི་དེ་གའི་དེ་ནང་ནས་མི་ཡིན་པ་གཅིག་པ་གཅིག་རྐྱང་རིགས་མཐུན་པ་བྱས། རིགས་མཐུན་པ་དེ་གའི་དེ་ནང་ནས་ནི་ནང་པའི་མི་རིགས་དེ་ནི་གཞན་དང་མ་འདྲ་བ་གི་འདི་སེམས་པ་བཟང་པོ་ཡོད་རེད་ཅེས་བྱས་ནི་ཅིག་ལོགས་སུ་ག་རེ་བཀར་རེད་ལབ་ན་ནང་པའི་མི་རིགས་ལབ་ཡ་དེ་ནི་ལོགས་སུའམ་ཐ་དད་བཀར་བྱེད་རེད་བ། ནི་དམིགས་སུ་བཀར་ནས་ནང་པའི་མི་རིགས་དེ་སེམས་པ་བཟང་པོ་ཡོད་རེད་ད་ཅེས་བྱས་ང་ཚོ་འདུག་ནམ་རྒྱུན་ད་ང་ཚོ་ད་འདུག་ཡོད་ནའི་མེད་ནའི་སེམས་པ་བཟང་པོ་ཡོད་ནའི་མེད་ནའི་འདུག་ང་ཚོ་ད་ལབ་སྲོལ་ཅིག་ཡོད་རེད་བ། དེ་འདྲ་བསམ་པ་ལ་ཡ་ཨ་ནི་མི་དེ། སྐབས་དེ་ལ་ཡ་མི་དེ་དགར་གཞི་བྱས། དེའི་ནང་ནས་ནི་དགར་ཆོས་དེ་ག་རེ་ལབ་ན་ཨ་ནི་ང་རང་ཚོ་ནང་པའི་མི་རིགས་དེ་ནི་དགར་ཆོས་དེ་ཆགས་བསྡད་ཀྱི་ཡོད་རེད། དེའི་གཞུག་ལ་དཔེ་བརྗོད། བུད་མེད་ནང་ནས་བོད་མོ་ཡིད་དུ་འོང་ཟེར་བ། བུ་མོ་གི་ནང་ནས་བོད་མོ་ཡིད་དུ་འོང་ཟེར་དུས་ཙམ་པ་ལ་ཡ། ད་བུ་མོ་འཛམ་གླིང་འདིའི་ཐོག་ལ་ཡ་བུ་མོ་མང་པོ་ཞེ་པོ་ཞིག་ཡོད་རེད་དེ། དེའི་ནང་ལོགས་ནས་ཨ་ནི་བོད་མོ་ལབ་དུས་ཙམ་པ་ལ་ང་རང་ཚོ་བོད་པ་བུ་མོ་དེ་ཚོ་ཧ་ཅང་གི་ཡིད་དུ་འོང་བ་རེད་བ། གཞན་གྱིས་བལྟས་པ་ཡིན་ན་ཨ་ནི་ཅིག་ཡིད་དུ་འོང་བ་ཞེ་པོ་ཞིག་ཡོད་རེད་ཟེར་བ། དེ་དུས་ཙམ་པ་ལ་བུ་མོ་ལབ་ཡ་དེ་རིགས་མཐུན་པ་བྱས་རེད་བ། ཨ་ནི་དེ་ལ་ཨ་ནི་ཅིག་རིགས་མཐུན་པ་ནང་ནས་ཨ་ནི་ལོགས་སུ་དགར་མཁན་གྱི་ཕྲད་དེ་ན་ས་ནས་བྱས། ཨ་ནི་བོད་མོ་ལབ་ཡ་དེ་ཨ་ནི་ སྐབས་དེ་ལ་ཡ་ག་རེ་ཡ་གི་ཆོས་ལོགས་སུ་སྟོན་ཡས་ཀྱི་ཆོས་དེ་ཨ་ནི་བུ་མོ་ལབ་ཡས་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་ཡིད་དུ་འོང་དེ་ནི་མོ་རང་གི་ཁྱད་ཆོས་དེ་རེད་བ། ཡིད་དུ་འོང་བ། དེ་འདྲ་ཅིག་ལ་ཡ་དགའ་བ། རིགས་མཐུན་དགའ་བ་ཟེར་བ། ཨ་ནི་གཤམ་ལ་ཡ། ཤིང་གི་ནང་ནས་ཤིང་ཙན་དན་དྲི་མ་ཞིམ་ཟེར་བ། ཤིང་གི་ནང་ནས་ཤིང་ཙན་དན་དྲི་མ་ཞིམ་ཟེར་དུས་ཙམ་པ་ལ་ཡ་ཤིང་དེ་ནི་རིགས་གཅིག་པ་ཡིན་པ་བྱེད་རེད་བ། ཤིང་དེ་ལ་ཡ་རིགས་མ་འདྲ་བ་མང་པོ་ཡོད་རེད་དེ། ཡིན་ནའི་ལས་ཨ་ནི་རིགས་དེ་གའི་ནང་ནས་ནི་ཡང་ཨ་ནི་ལོགས་སུ་ད་ལྟ་ཤིང་ཙན་དན་ལབ་ཡ་དེ་ཨ་ནི་ལོགས་སུ་བཀར་བྱེད་རེད་བ། ཨ་ནི་དེའི་གི་ཨ་ནི་དྲི་མ་ཧ་ཅང་གི་ཞིམ་པོ་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡ་ཤིང་དེ་ཨ་ནི་ཕྱོགས་གཅིག་ནས་ཨ་ནི་ད་ལྟ་དེ་ལ་ཡ་ཨ་ནི་རིགས་དགར་བ་ནང་ལ། ཨ་ནི་གཤམ་ལ་ཡ་ཤིང་གི་ནང་ནས་ཤིང་ཙན་དན་དྲི་མ་ཞིམ། ཤིང་གི་ནང་ནས་ཟེར་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་ཤིང་དེ་ལ་ཡང་ཤུག་པའི་ཤིང་དང་ཨ་ནི་ད་ག་ནང་བཞིན་ཐང་ཤིང་དང་ཟེར་བྱས་ད་ཤིང་དེ་ལ་སྣ་ཁ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་དུས་ཙམ་པ་ལ་སྣ་ཁ་མང་པོ་ཡོད་ནའི་ལས་ཁོ་རང་ཚོ་ཚང་མ་ཨ་ནི་རིགས་གཅིག་པ་ཡིན་པ། ཤིང་ཡིན་པ་ཚང་མ་གཅིག་པ་གཅིག་རྐྱང་རེད་བ། དེ་འདྲའི་གི་ཤིང་གི་ནང་ནས་ཟེར་བ། ཤིང་གི་ནང་ནས་ཤིང་ཙན་དན་དྲི་མ་ཞིམ། ཙན་དན་དེ་ལོགས་སུ་བཀར་བྱས་ཡང་ཨ་ནི་ཁོ་རང་ཨ་ནི་དྲི་མ་ཞིམ་པོ་ཡོད་རེད་ཟེར་བྱས་ནམ་རྒྱུན་ང་ཚོ་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཤིང་ལབ་ཡ་དེ་ཨ་ནི་ཕྱོགས་གཅིག་ནས་དགར་ཡ་གི་གཞི་བྱས། ཨ་ནི་ད་ག་ནང་བཞིན་ཕྱོགས་གཅིག་ནས་ཤིང་ལབ་ཡ་དེ་རིགས་མཐུན་པ་བྱས། རིགས་གཅིག་པ་ཡིན་པ། ཤིང་ཚང་མ་རིགས་གཅིག་པ་ཡིན་པ་དེ་ཨ་ནི་སྐབས་དེ་ལ་ཡ་ཤིང་དེ་གི་སྟེང་གི་རེད་བ། ཨ་ནི་ལོགས་སུ་དགར་ཡ་གི་ཆོས་དེ་ཨ་ནི་ཤིང་ཙན་དན། ཤིང་གི་ནང་ནས་ཨ་ནི་ཤིང་ཙན་དན་དེ་ཨ་ནི་དྲི་མ་ཞིམ་པོ་ཡོད་རེད། དྲི་མ་ཞིམ་པོ་ཡོད་པ་དེ་ཨ་ནི་ཁོ་རང་རང་གི་ཁྱད་ཆོས་ཆགས་བསྡད་ཀྱི་རེད་བ། དོན་དུ་དེ་འདྲའི་ཅིག་ལ་ཡ་ཨ་ནི་དགའ་བ་ཟེར་བ། རིགས་མཐུན་པ་དགའ་བ། རིགས་མཐུན་དགའ་བ། ཨ་ནི་དེའི་གཤམ་ལ་ཡ་རིགས་མི་མཐུན་པ་དགའ་བ། རིགས་མཐུན་དགའ་ནས་མི་མཐུན་ལས་ཟེར་གྱི་རེད་བ། ད་ལེགས་བཤད་ལྗོན་དབང་ནང་ལ་རེད་བ། རིགས་མཐུན་དགའ་ནས་ལབ་ཡ་དེ་ད་ལྟ་ང་ཚོ་ཕྱིན་ཚར་བ་རེད་བ། ད་དེའི་གཞུག་གུ་ལ་རིགས་མཐུན་དགའ་ནས་མི་མཐུན་ལས་ལབ་ཡ་དེ། མི་མཐུན་ལས། མི་མཐུན་ལས་ཟེར་དུས་ཙམ་པ་ལ་ཡ་རིགས་མི་མཐུན་པ་ལ་ཨ་ནི་ད་ལྟ་འབྱུང་ཁུངས་ཀྱི་ཕྲད་ལ་ས་ལས་སྦྱར་དགོས་རེད་ཟེར་བ། དེ་འདུག་ཨ་ནི་སྐབས་དེ་ལ་ཡ་རིགས་མི་མཐུན་པ་དགའ་བ་ནི། དཔེ་བརྗོད་དང་པོ་དེ་ལ་ཡ། རྐུན་མ་བརྒྱབ་པ་ལས་སྦྱིན་པ་བཏང་བ་དགའ་ཟེར་བ། རྐུན་མ་བརྒྱབ་པ་ལས་སྦྱིན་པ་བཏང་བ་དགའ་ཟེར་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ། རྐུན་མ་བརྒྱབ་པ་དང་སྦྱིན་པ་བཏང་བ་གཉིས་ཨ་ནི་ཅིག་ག་བྱ་བ་གཉིས་ཀ་དེ་ནི་བྱ་བ་ཐ་དད་རེད་འདུག་བ། བྱ་བ་གཉིས། རྐུན་མ་བརྒྱབ་པ་ཡང་བྱ་བ་རེད། ད་ནི་སྦྱིན་པ་བཏང་བ་ཡང་བྱ་བ་དེ་རེད་དེ། ཡིན་ན་བྱ་བ་གཉིས་ཀ་ལོགས་ཀ་རེད་འདུག་བ། གཅིག་རྐུན་མ་རྒྱག་ཡ་དེ། གཅིག་ཨ་ནི་དེ་གི་ལྡོག་ཕྱོགས་སྦྱིན་པ་བཏང་ཡ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་སྐབས་དེ་ལ་ཡ་ཨ་ནི་རིགས་མི་མཐུན་པ་ལབ་དུས་ཙམ་པ་ལ་དེ་འདྲའི་ཅིག་ལ་ཡ་རྐུན་མ་བརྒྱབ་པ་དང་སྦྱིན་པ་བཏང་བ་གཉིས་རིགས་མི་མཐུན་པ་ཡ་དེ་འདྲའི་ཅིག་ལ་ཡ་རིགས་མི་མཐུན་པ་ཟེར་གྱི་རེད། དེ་ཡིན་དུས་ཨ་ནི་རྐུན་མ་བརྒྱབ་པ་ལས་ལ་ས་ལས་དེ་ཨ་ནི་སྐབས་དེ་ལ་ཡ་འབྱུང་ཁུངས་ཀྱི་ཕྲད་བྱས། ཨ་ནི་རྐུན་མ་རྒྱག་ཡ་ལས་དང་ཨ་ནི་སྦྱིན་པ་བཏང་བ་དགའ། ང་ཚོས་ཨ་ནི་རྐུན་མ་བརྐུས་ནས་ཨ་ནི་མི་གཞན་པ་ལ་ཅིག་ག་གནོད་སྐྱེལ་ལས་དང་ཨ་ནི་མི་གཞན་ལ་ཡ་སྦྱིན་པ་བཏང་ནས་མི་གཞན་ལ་ཡ་ཕན་ཐོགས་འགྲོ་ཡ་དེ་ཨ་ནི་ཡག་པོ་ཡོད་རེད་ཟེར་བྱས་ནམ་རྒྱུན་ང་ཚོ་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་རིགས་མི་མཐུན་པ་དགའ་བ། གཉིས་པ་དེ། ཟླ་བ་ལས་ཉི་མ་གསལ་ཟེར་བ། ཟླ་བ་ལས་ཉི་མ་གསལ་ལབ་དུས་ཙམ་པ་ལ་སྐབས་དེ་ལ་རིགས་མི་མཐུན་པ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ཟླ་བ་དང་ཉི་མ་གཉིས་རིགས་མི་མཐུན་པ་རེད་བ། གཅིག་མཚན་ལ་ཤར་གྱི་གཅིག་ཉིན་ལ་ཤར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་གཉིས་རིགས་མི་མཐུན་པ་བྱས། རིགས་མི་མཐུན་པ་གཉིས་ནང་ལོགས་ནས་ཟླ་བ་དེ་གཅིག་དང་ཟླ་བ་ལ་འོད་ཡོད་རེད་ད། ད་ག་ནང་བཞིན་ཉི་མ་ལ་ཡང་འོད་ཡོད་རེད་བ། ཡིན་ནའི་ལས་ཟླ་བ་གི་འོད་ལས་ཉི་མ་གི་འོད་དེ་གསལ་ལ་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་ལ་ཡ་རིགས་མི་མཐུན་པ་དགའ་བ། རྫུན་མ་བཤད་པ་ལས་བདེན་པ་བཤད་ན་ཡག་ཟེར་ར། སྐབས་དེ་ལ་ཡ་རིགས་མི་མཐུན་པ་ག་རེ་རེད། རྫུན་བཤད་པ་དང་བདེན་པ་བཤད་པ་གཉིས། ཁོ་རང་གཉིས་ལྡོག་ཕྱོགས་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་ད་ག་ནང་བཞིན་ཁོ་རང་གཉིས་རིགས་མི་མཐུན་པ་ཆགས་འགྲོ་གི་འདུག་བ། རྫུན་མ་བཤད་པ་དང་བདེན་པ་བཤད་པ་གཉིས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ནི་རྫུན་མ་བཤད་བསྡད་ཡ་ལས། རྟག་པར་ཞིག་རྫུན་མ་བཤད་བསྡད་ཡ་ལས་ཨ་ནི་བདེན་པ་བཤད་ན་ཡག་གི་རེད། གང་ཡིན་ཟེར་ན་ཁྱེད་རང་བདེན་པ་མ་བཤད་བྱས་རྫུན་རྐྱང་རྐྱང་བཤད་པ་ཡིན་ན་ཨ་ནི་ཉི་མ་གཅིག་མི་ལ་ཡ་ཁྱེད་རང་གིས་དྲང་བདེན་བྱས་བྱས་ནི་ཁྱེད་རང་གིས་བདེན་པ་བཤད་པ་ཡིན་ནའི་ལས་མི་དེ་ཁྱེད་རང་ལ་ཡ་ག་རེ་བྱེད་ཀྱི་མ་རེད། ཡིད་ཆེས་བྱེད་ཀྱི་མ་རེད་བ། སོང་ཙང་རྫུན་མ་བཤད་བསྡད་པ་ལས་ཨ་ནི་བདེན་པ་གཅིག་བཤད་ན་ཡང་དེ་ཡག་པོ་རེད་ཟེར་བ། ཨ་ནི་སྐྱོན་བརྗོད་པ་ལས་ཡོན་ཏན་བརྗོད་ན་ཆོག་ཟེར་བ། ཡོན་ཏན་བརྗོད་ན་ཡག་པོ་རེད། ག་དུས་ཡིན་ནའི་ལས་མི་གཞན་པ་འདི་གིས་ནི་བྱེད་སྟངས་འདི་འགྲིག་གི་མི་འདུག་བྱས་བྱས་ནི་གཅིག་ཕར་ཕྱོགས་འདི་ལ་སྐྱོན་བརྗོད་ཁོ་ན་བྱས་པ་ལས་རེད་བ། ཨ་ནི་ཕར་ཕྱོགས་ངོས་འདི་གིས་ནི་ཕར་ཕྱོགས་ངོས་འདི་ལ་སྐྱོན་ཡོད་པ་ནང་བཞིན་ཡོན་ཏན་ཡང་ཡོད་ཡོད་ག་རེད་བ། ང་རང་ཚོའི་དངོས་པོ་ག་རེ་ཡིན་ནའི་ལས་སྐྱོན་དང་ཡོན་ཏན་གཉིས་ཡོད་ཡོད་ག་རེད་བ། མཉམ་དུ་རེད་བ། སོང་ཙང་ཨ་ནི་གཅིག་ག་དུས་ཡིན་ནའི་ཕར་ཕྱོགས་ངོས་འདི་གིས་ནི་སྐྱོན་རྐྱང་རྐྱང་བཤད་བསྡད་པ་ལས་ཨ་ནི་མཚམས་རེ་ཨ་ནི་ད་ཕར་ཕྱོགས་ངོས་འདི་གི་ཡོན་ཏན་ཡང་ག་འདྲ་ཡོད་མེད། ཁྱད་ཆོས་ཡང་ག་འདྲ་ཡོད་མེད་རེད་བ། དེ་ཡང་ཨ་ནི་བརྗོད་ན་ཨ་ནི་དེ་ཡག་པོ་ཡོད་རེད་ཟེར་གི་རེད། ཨ་ནི་དེའི་གཞུག་གུ་ལ། གཉིད་ཉལ་བ་ལས་སློབ་སྦྱོང་བྱས་ན་ཡག་ཟེར་བ། ཨ་ནི་ང་ཚོ་གཉིད་རྐྱང་རྐྱང་ཉལ་བྱས་བསྡད་བསྡད་པ་ཡིན་ན་འདུག་སེ་དུས་ཚོད་དེ་འདུག་སེ་འཕྲོ་བརླག་ཕྱིན་འགྲོ་གི་རེད་བ། དེ་དུས་ཙམ་པ་ལ་ཡ་ གཉིད་རྐྱང་རྐྱང་ཉལ་བྱས་བསྡད་པ་ཡིན་བསྡད་ཡ་ལས་ད་ནི་ཏིག་ཙམ་ཡར་བཞེངས་བྱས་ནི་སློབ་སྦྱོང་བྱས་ན་དེ་ཡག་པོ་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་གཉིད་ཉལ་བ་དང་སློབ་སྦྱོང་བྱས་པ་གཉིས་ལྡོག་ཕྱོགས་ཆགས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཁོ་རང་གཉིས་ནི་རིགས་མི་མཐུན་པ་གཉིས་ཆགས་ཡོང་དུས་ཙམ་པ་ལ། རིགས་མི་མཐུན་པ་དེའི་ནང་ལོགས་ནས་ནི་གཉིད་ཉལ་ཡ་ལས་ད་ནི་ཁྱེད་རང་གིས་སློབ་སྦྱོང་བྱས་ན་ཡག་པོ་ཡོད་རེད་ཟེར་བ། ནི་ཅིག་སློབ་སྦྱོང་བྱས་པ་ཡིན་ན་མ་འོངས་པ་ལ་སོ་སོ་ལ་ཕན་ཐོགས་རེད་ལ། དེ་ནང་བཞིན་གཞན་ལ་ཡང་ཕན་ཐོགས་རེད་བ། སོང་ཙང་ནི་གཉིད་ཉལ་ཡ་ལས་སློབ་སྦྱོང་བྱས་ན་ཡག་གི་རེད་ཞེས་བྱས། ད་དེ་རིགས་མི་མཐུན་པ་དགར་བ་ཟེར་དེ་ཡིན་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་ནི་དགར་བ་དེ་ལ་ནང་གསེས་དབྱེ་བ་གཉིས། རིགས་མཐུན་དགར་བ་དང་མི་མཐུན་དགར་བ་ཞེས་བྱས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་ཟིན། འདི་མ་ཡིན་པའི་གི་ནི་དགར་བ་གི་དབྱེ་བ་གཞན་པ་དེ་ཚོ་ནི་གཞུག་གུ་ལ་ནི་འཛིན་གྲྭ་གོང་མ་ལ་ཡ་རྣམ་པ་ཚོ་ཡར་ཕེབས་དུས་སྐབས་སུ་དེ་སྐབས་དེ་དུས་སྐབས་སུ་ནི་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན། དེ་བྱས་དེའི་གཞུག་གུ་ལ་ད་རིང་སྡུད་པ་གི་གོ་དོན། སྡུད་པ་རེད་བ། ད་དགར་བ་དང་སྡུད་པ་གཉིས་ནང་ལོགས་ནས་དགར་བ་དེ་ཚར་བ་བྱས་གཤམ་ལ་ཡ་སྡུད་པ་དེ་རེད་བ། སྡུད་པ་གི་གོ་དོན་སྡུད་པ་དེ་ཏིག་ཙམ་ལས་སླ་ཡོད་རེད། རྣམ་པ་ཚོ་གལ་སྲིད་ཏིག་ཙམ་རྣམ་པ་ཚོ་ལ་ངོ་སྤྲོད་བྱས་ནས་ལམ་སང་མགོ་ཚོད་ཐུབ་ཀྱི་རེད་བསམ་གྱི་འདུག་ཕྲད་ནས་ལས་གཉིས་ལ་བརྟེན་ནས་ཡུལ་དུས་སོགས་ཀྱི་མཚམས་སྡུད་པར་བྱེད་པ་ལ་སྡུད་པ་ཞེས་བྱའོ་ཟེར་བ། ཕྲད་ནས་དང་ལས་གཉིས་ལ་བརྟེན་ནས། འབྱུང་ཁུངས་ཀྱི་ཕྲད་ནས་དང་ལས་གཉིས་དེ་ལ་བརྟེན་ནས། ཨ་ནི་ག་བྱེད་ཀྱི་རེད། ཕྲད་ནས་དང་ལས་དེ་གིས་ཨ་ནི་བྱ་བ་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན། ཡུལ་དང་དུས། ཡུལ་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་ལུང་པ་དེ་འདྲ་རེད་བ། སྐབས་དེ་གི་ཡུལ་དེ་ལུང་པ་དེ་འདྲ་ལ་གོ་ཡ་ཡིན། ཨ་ནི་དུས་ལབ་དུས་ཙམ་པ་ལ་དུས་ཚོད། ཨ་ནི་སོགས་ལབ་དུས་ཙམ་པ་ལ་སོགས་དེ་ནང་ལོགས་ལ་གཞན་པ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་གྲངས་ཀ་དང་ཨ་ནི་ད་ག་ནང་བཞིན་དངོས་པོ་ལ་སོགས་པ་རེད་བ། དེ་འདྲས་ཀྱི་མཚམས་སྡུད་པར་བྱེད་པ། ཁོ་རང་ཚོ་གི་བར་གྱི་བར་མཚམས་ཅིག་ཡོད་རེད་བ། དཀྱིལ་མ་ཅིག་ཡོད་རེད་བ། དེ་ཚོ་ཚུར་བསྡུས་པ་དེ་ལ་ཡ་ཨ་ནི་ག་རེ་ཞུ་གི་རེད་ཞུས་པ་ཡིན་ན་སྡུད་པ་ཟེར་གི་རེད། དོན་དུ་ཨ་ནི་ཕྲད་ནས་ལས་གཉིས་ལ་བརྟེན་ནས་ཨ་ནི་ཡུལ་དང་དུས་དང་དངོས་པོ་དང་གྲངས་ལ་སོགས་པ་གི་བར་མཚམས་ཅིག་ཨ་ནི་ཅིག་བསྡུས་བཞག་པ་དེ་འདྲའི་ལ་ཡ་སྡུད་པ་ཟེར་གི་རེད་ཟེར་བ། ཨ་ནི་དང་པོ་དེ་ཡང་ཨ་ནི་སྡུད་པ་དེ་ལ་ནང་གསེས་དབྱེ་བ་བཞི། ཡུལ་སྡུད་པ། དུས་སྡུད་པ། གྲངས་སྡུད་པ། དངོས་པོ་སྡུད་པ་བྱས་བྱས་རྣམ་པ་བཞི་ཡོད་རེད། ཨ་ནི་དེའི་ནང་ནས་དང་པོ་དེ་ལ་ཡ་ཡུལ་སྡུད་པ་གི་དཔེ་བརྗོད་ཅིག་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། དང་པོ་ཡུལ་སྡུད་པ་གི་དཔེ་བརྗོད་ནི། ལྷ་ས་ནས་ཨ་མདོ་བར་ཟེར་ར། ལྷ་ས་ནས་ཨ་མདོ་བར་ཟེར་དུས་ཙམ་པ་ལ་ཡ་ལྷ་ས་དང་ཨ་མདོ་གཉིས་ཀྱི་བར་གྱི་བར་མཚམས་ཅིག་ཡོད་རེད་བ། དེའི་དཀྱིལ་མ་གི་ལུང་པ་དེ་ཚོ་ཡུལ་དེ་ཚོ་ཡོད་རེད་བ། དེ་ཚོ་ཚང་མ་ག་རེ་གིས་བསྡུས་བཞག་གི་རེད་ལབ་ན་ན་ས་ནས་དེ་གིས་བསྡུས་ནས་རེད་བ། ཨ་ནི་ཁ་ཐུག་ཨ་ནི་ལྷ་ས་ནས་ཨ་མདོ་བར་བྱས་བྱས་རེད་བ། གལ་སྲིད་དེ་འདྲས་ལྷ་ས་ནས་ཨ་མདོ་བར་དུ་ང་འདུག་ས་ད་མེ་འཁོར་ནང་ལ་སླེབས་ཡིན་ཟེར་གི་རེད་བ། ཡང་མིན་ན་ང་ལྷ་ས་ནས་ཨ་མདོ་བར་དུ་ཨ་ནི་ཅིག་ག་ཉི་མ་མང་པོ་ཅིག་ད་ལུང་པ་མང་པོ་ཅིག་བརྒྱུད་ཅིག་ང་ཚོ་གོམ་པ་བརྒྱབ་ནས་སླེབས་ཡིན་ཟེར་བྱས་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཅིག་ལུང་པ་ཚང་མ་ངོ་སྤྲོད་མ་བྱས་པ་བྱས་ར། ལུང་པ་ལྷ་ས་རྗེས་ལ་དེ་སླེབས་སོང་། དེ་རྗེས་ལ་དེ་ལུང་པ་དེ་སླེབས་སོང་བྱས་བྱས་མ་ལབ་པ་བྱས་རེད་བ། ཁ་ཐུག་ཨ་ནི་ཅིག་ལྷ་ས་ནས་ཨ་མདོ་བར་དུ་ངས་འདུག་ཟེར། ཡང་མིན་ན་ངས་མོ་ཊ་ནང་སླེབས་ཡིན། ཡང་མིན་ན་ངས་འདུག་ཟེར་གོམ་པ་རྒྱག་ཅིག་སླེབས་ཡིན་ཟེར་བྱས་ལབ་བཞག་པ་ཡིན་ན་ཨ་ནི་ག་རེ་རེད། དཀྱིལ་མ་གི་ཨ་ནི་ལུང་པ་དེ་ཚོ་ཡུལ་དེ་ཚོ་ཚུར་ད་ལྟ་དེ་གི་ཨ་ནི་ནས་དེ་གིས་བསྡུས་བཞག་གི་འདུག་བ། དེ་འདྲའི་ཅིག་ལ་ཡ་ཡུལ་སྡུད་པ་ཟེར་བ། རྒྱ་གར་ནས་བོད་བར། རྒྱ་གར་ནས་བོད་བར་ལབ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ནམ་རྒྱུན་ཟེར་གྱི་རེད་བ། རྒྱ་གར་ནས་བོད་བར་དུ་ཨ་ནི་ཅིག་གལ་སྲིད་ཁྱེད་རང་རྐང་ཐང་ལ་ཕེབས་པ་ཡིན་ན་ཟླ་བ་གཅིག་གཉིས་འགོར་གྱི་རེད་ཟེར་བ། ཨ་ནི་ད་ག་ནང་བཞིན་རྒྱ་གར་ནས་བོད་བར་དུ་ཡ་ཨ་ནི་ཅིག་གནམ་གྲུ་ལ་ཕེབས་པ་ཡིན་ན་ཏིག་ཙམ་ཐག་ཉེ་བོ་ཡོད་རེད་ཟེར་བྱས་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་རྒྱ་གར་ནས་བོད་བར་ལབ་དུས་ཙམ་པ་ལ་རྒྱ་གར་ནས་བོད་བར་གྱི་ས་ཆ་ཞིག་ཡོད་རེད་བ། དེ་ཚོ་ཚང་མ་ན་ས་ནས་དེ་གིས་ཚུར་བསྡུས་བཞག་ཡོད་རེད་ད། དེ་འདྲའི་ལ་ཡ་ཨ་ནི་ཡུལ་སྡུད་པ་ཟེར་བ། རྒྱ་གར་ནས་བོད་བར། ཨ་ནི་ད་ག་ནང་བཞིན་ལྡི་ལི་ནས་རྡོ་རྗེ་གདན་བར་ཟེར་བ། ང་ཚོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་རྡོ་རྗེ་གདན་བར་དུ་ཨ་ནི་ང་ཚོ་མེ་འཁོར་ལ་ཕྱིན་ཡིན་ཟེར་གྱི་རེད་བ། ད་ག་ནང་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བྱས་ཨ་ནི་རྡོ་རྗེ་གདན་བར་དུ་ཨ་ནི་ང་ཚོ་མེ་འཁོར་ནང་ལ་ཨ་ནི་ཉི་མ་གཉིས། ཡང་ཉི་མ་གཅིག་ཉི་མ་གཅིག་འགོར་བ། ཉི་མ་གཅིག་འདུག་འགོར་སོང་ཟེར་བ། དེ་ཡིན་དུས་ཙམ་པ་ལ་སྐབས་དེ་ལ་ཡ་ལྡི་ལི་དང་རྡོ་རྗེ་གདན་གཉིས་བར་གྱི་ཨ་ནི་ལུང་པ་དེ་ཚོ་ཡུལ་དེ་ཚོ་ཡོད་རེད་བ། དེ་ཚོ་ཚང་མ་ཨ་ནི་ན་ས་ནས་ཀྱིས་བསྡུས་བྱས་ཨ་ནི་ལྡི་ལི་ནས་རྡོ་རྗེ་གདན་བར་བྱས་བྱས་ནས་ཅིག་སྟབས་བདེ་བོ་བྱས་ནས་ཨ་ནི་ནམ་རྒྱུན་ང་ཚོ་ཁ་སྐད་ལ་ཡ་དེ་ག་རང་ཡོད་རེད་བ། ང་ཚོ་འདུག་ཟེར་གྱི་མ་རེད། ལྡི་ལི་ནས་ཨ་ནི་བྷ་རེ་ལི་འགྲོ་ཡིན། ཨ་ནི་གཅིག་གཅིག་གཅིག་ལུང་པ་གཅིག་སླེབས་སོང་། ཨ་ནི་གཉིས་གཉིས་ཨ་ནི་གསུམ་གསུམ་ཨ་ནི་བཞི་ནས་རྡོ་རྗེ་གདན་བྱས་བྱས་ཅིག་དེ་འདྲས་ལབ་བསྡད་པ་ཡིན་ན་རིང་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་མ་ལབ་བྱས་ཁ་ཐུག་ལྡི་ལི་ནས་རྡོ་རྗེ་གདན་བར་དུ་ཨ་ནི་ཉི་མ་གཅིག་འགོར་སོང་། མཚན་གཅིག་འགོར་སོང་མེ་འཁོར་ནང་ལ་ར། འདུག་སེ་ད་ལབ་སྲོལ་ཡང་ཡོད་རེད། དེ་འདྲ་ལབ་ན་ཡང་ཨ་ནི་སྟབས་བདེ་བོ་ཡོད་རེད་བ། དེ་འདྲས་ཅིག་ལ་ཡ་ཡུལ་སྡུད་པ། དོན་དུ་ཡུལ་སྡུད་པ་ལབ་ཡ་དེ་ཨ་ནི་ཡུལ་ག་རེ་ཡིན་ནའི་ལས་ཨ་ནི་ཅིག་ཡུལ་རྒྱ་གར་ནས་བོད་བར་ལབ་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་ནས་བོད་བར་གྱི་ ལུང་པ་གཞན་པ་མང་པོ་ཞིག་ཐུག་གི་རེད་བ། རྒྱ་གར་ནས་བོད་བར་ལ་ཡ་བལ་ཡུལ་ཐུག་གི་རེད། ད་ག་ནང་བཞིན་ཨ་ནི་ས་ཆ་ཕྱོགས་གཞན་པ་ནས་འགྲོ་བ་ཡིན་ན་ཡང་ད་ལྟ་འབྲུག་ཐུག་གི་རེད་བ། ཨ་ནི་ཕྱོགས་ག་བ་ག་ཚོད་ནས་བོད་ལ་འགྲོ་ས་ཡོད་རེད་བ། དེ་དུས་ཙམ་པ་ལ་ཡ་ཅིག་དེའི་དཀྱིལ་མ་གི་ལུང་པ་ཚང་མ་བསྡུས་བཞག་པ་དེ་ལ་ཨ་ནི་ཡུལ་འདུས་པ། ཨ་ནི་དེའི་གཤམ་ལ་ཡ་དུས་འདུས་པ། སྐབས་དེ་ལ་ཡ་ད་ཞབས་ཀྱུ་དུ་ས་དུས་རེད་དོ། དུས་ལ་ནི་དུས་ཚོད་འདུས་པ་ཟེར་བ། དཔེར་ན་ཁ་སང་ནས་དེ་རིང་བར་ཟེར་བ། ཁ་སང་ནས་དེ་རིང་བར་ངས་སློབ་སྦྱོང་བྱས་བསྡད་ཡིན་ཟེར་བ། དེ་ནང་བཞིན་ཁ་སང་ནས་དེ་རིང་བར་ང་ཉི་མ་ཉིན་གང་འཁྱམས་བསྡད་ཡིན་ཟེར་བ། དེ་དུས་ཙམ་པ་ལ་ཁ་སང་ནས་དེ་རིང་བར་གྱི་དུས་ཚོད་ཅིག་ཡོད་རེད་བ། སྐར་མ་དུས་ཚོད་ཡོད་རེད་བ། ཆུ་ཚོད་དེ་གའི་རིགས་དེ་དཔེར་ན་ཁ་སང་དེ་རིང་བར་དུ་ཆུ་ཚོད་24ཡོད་པ་ནས་ཆུ་ཚོད་ད་ལྟ་24དེ་དེའི་ནང་ལ་དེ་རིང་བར་ལ་དུས་ཙམ་པ་དེའི་ནང་ལ་ཡ་བསྡུས་བཞག་གི་འདུག་བ། དེ་འདྲའི་ཅིག་ལ་ཡ་དུས་འདུས་པ། ཨ་ནི་ཆུ་ཚོད་2པ་ནས་5པ་བར། ཆུ་ཚོད་2པ་ནས་5པ་བར་ང་ཚོ་འཛིན་གྲྭ་ཚུགས་ཀྱི་ཡོད། ཡང་མིན་ན་ཆུ་ཚོད་2པ་ནས་5པ་བར་ང་ཚོ་ཨ་ནི་ཅིག་ཁྲོམ་ལ་ཕྱིན། ད་ག་ནང་ཆུ་ཚོད་2པ་ནས་5པ་བར་ཨ་ནི་ང་ཚོ་ནང་ལ་ཡ་ཨ་ནི་ཅིག་གློག་བརྙན་བལྟས་ཡིན་ཟེར་གྱི་རེད་བ། དེ་དུས་ཙམ་པ་ལ་ཆུ་ཚོད་2པ་ནས་5པ་བར་ལ་དུས་ཙམ་པ་ལ་དཀྱིལ་མ་གི་ཨ་ནི་གསུམ་པ་དང་བཞི་པ་གཉིས་དེ་ནང་ས་ནས་ཀྱི་དེ་གི་བསྡུས་བཞག་གི་འདུག་བ། དུས་ཚོད་དེ་རེད་བ། བསྡུས་ནས་ཨ་ནི་ག་ལབ་པ་རེད་ལབ་ན་5པ་བར་བྱས་བྱས་ལ་དུས་ཙམ་པ་ལ་དཀྱིལ་མ་གི་ཆུ་ཚོད་གསུམ་པ་དང་བཞི་པ་གཉིས་དེ་བསྡུས་བཞག་རེད་བ། དེ་འདྲའི་ཅིག་ལ་ཡ་དུས་འདུས་པ། ལོ་ཤས་སྔོན་ནས་ད་ལོ་བར་ཟེར་བ། ལོ་ཤས་སྔོན་ལ་དུས་ཙམ་པ་ལ་ཡ་ལོ་ཁ་ཤས་སྔོན་ནས་ད་ལོ་བར་ཟེར་བ། དེ་དུས་ཨ་ནི་ལོ་ཁ་ཤས་སྔོན་ནས་ད་ལོ་བར་དུ་ངའི་གྲོགས་མོ་མཇལ་མ་སོང་ཟེར་བ། དེ་ག་ནང་བཞིན་ལོ་ཤས་སྔོན་ནས་ད་ལོ་བར་དུ་ཨ་ནི་ང་ཅིག་རྡོ་རྗེ་གདན་ལ་ཡ་ཅིག་གནས་སྐོར་ལ་འགྲོ་ཡ་རག་མ་སོང་ཟེར་བ། དེ་དུས་ཙམ་པ་ལ་ལོ་ཤས་སྔོན་དང་ད་ལྟ་བར་གྱི་ལོ། སྐབས་དེ་གི་ལོ། ད་ལྟ་གི་ལོ་གཉིས་བར་ལ་ད་ལོ་མང་པོ་ཞིག་ཕྱིན་ཚར་བ་རེད་བ། དེ་ཚོ་དེ་ནང་ས་ནས་དེ་གི་བསྡུས་ནས་རེད་བ། དེའི་ནང་ལ་དཀྱིལ་མ་གི་ད་ལྟ་ལོ་དེ་གའི་དེ་བསྡུས་ནས་ཨ་ནི་ད་ལོ་བར་ཞིག་ལ་དུས་ཙམ་པ་ལ་དཀྱིལ་མ་གི་ལོ་མང་པོ་ཞིག་ནང་ས་ནས་ཀྱི་བསྡུས་པ་དེ་ལ་དུས་འདུས་པ། དེ་དུས་ཙམ་པ་ལ་ཨ་ནི་བསྡུས་པ་ཏོག་ཙམ་ལས་སླ་པོ་འདུག་བ། སོང་ཙང་ངས་དེ་ལ་དཔེ་བརྗོད་གསུམ་གསུམ་མ་གཏོགས་བཀོད་མེད། ཨ་ནི་དེའི་གཞུག་གུ་ལ་གྲངས་འདུས་པ། གྲངས་ལ་དུས་ཙམ་པ་ལ་མཁྱེན་གྱི་འདུག་བ། ག་རེ་གྲངས་ང་ས་གྲངས་ལབ་ན་གྲངས་ཀ་ཟེར་གྱི་རེད་བ། ད་ལྟ་དེ་ལ་ཡ་དཔེ་བརྗོད་དེ་1ནས་100བར་ཟེར་གྱི་འདུག་བ། 1ནས་100བར། 1ནས་100བར་ཟེར་དུས་ཙམ་པ་ལ་1ནས་100བར་གྱི་ད་ལྟ་གཅིག 20 30 40 50 60 70དེ་ཚོ་ཡོད་རེད། དེ་ཚོ་ཚང་མ་དེའི་དཀྱིལ་མ་དེ་ལ་བསྡུས་ནས་རེད་བ། ནང་ས་ནས་ཀྱི་བསྡུས་ནས་100བར་རེད་བ། དཔེར་ན་ཁྱེད་རང་གིས་ད་གཞན་པ་ལ་འདུག་སེ་ལབ་ཀྱི་ར། ཁྱེད་རང་1ནས་100བར་དུ་ཁྱེད་རང་གིས་ད་ལྟ་ཁྱེད་རང་གིས་ཨ་ནི་ད་ལྟ་གྲངས་ཀ་ཚོ་མར་བྲིས་གནང་ཡ་ཡིན་ད་བྱས་བྱས་ཟེར་གྱི་རེད་བ། དེའི་སྐབས་སུ་ཨ་ནི་ཁྱེད་རང་ད་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་འདྲས་བྱས་ནས་ཚང་མ་ལབ་བསྡད་ན་ད་ག་རེ་ཆགས་ཀྱི་རེད། རིང་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཨོ་སློབ་ཕྲུག་ཚོ་ཁྱེད་རང་ཚོ་གིས་1ནས་100བར་གྱི་ཨང་གྲངས་ཁྱེད་རང་ཚོ་བྲིས་ཤོག་ཟེར་དུས་ཙམ་པ་ལ་ཨ་ནི་ལམ་སང་ཁོ་ཚོ་གིས་ཡང་ག་རེ་གོ་གི་རེད་ལབ་ན། ཨོ་1ནས་100བར་དུ་བྲིས་ཡ་རེད་བ་བསམ་གྱི་རེད་བ། བྲིས་གནང་གི་རེད་བ། དེ་འདྲའི་ཅིག་ད་ཅིག་དཀྱིལ་མ་གི་ཨ་ནི་གྲངས་ཀ་ཚོ་ཚུར་བསྡུས་བཞག་གི་འདུག་བ། དེ་འདྲའི་ལ་ཡ་གྲངས་འདུས་པ། ཨ་ནི་དེ་ག་ནང་བཞིན་དཔེ་བརྗོད་གཉིས་པ། 1000ནས་7000བར་ཟེར་བ། 1000ནས་7000བར་དུ་ཟེར་དུས་ཙམ་པ་ལ་དཀྱིལ་མ་གི་སྟོང་ཕྲག་གཉིས་གསུམ་བཞི་ལྔ་དྲུག་དེ་ཚོ་ཨ་ནི་ཡང་དེ་ནང་ས་ནས་དེ་གི་བསྡུས་བཞག་གི་འདུག་བ། 1000ནས་བྱས་ཨ་ནི་ག་བ་རེད། 7000བར་དུ་བྱས་བྱས་ཨ་ནི་དེ་དཀྱིལ་མ་གི་གྲངས་ཀ་དེ་ཚོ་ཚུར་བསྡུས་བཞག་པ་དེ་འདྲ་ལ་ཡ་གྲངས་འདུས་པ། ཨ་ནི་མཐའ་མ་དེ་ལ་ཡ་དངོས་པོ་འདུས་པ། སྐབས་དེ་ལ་ཡ་དངོས་པོ་ལབ་དུས་ཙམ་པ་ལ་དངོས་པོ་ག་རེ་གོ་ནའི་ལས་འགྲིག་གི་རེད་ད་རེད་བ། དེ་དུས་ཙམ་པ་ལ་དངོས་པོ་ལབ་དུས་ཙམ་པ་ལ་ད་ལྟ་གཤམ་ནས་དཔེ་བརྗོད་ལ་གཟིགས་ཡ། ཐབ་ཆེ་ནས་ཉལ་ཆས་བར། ཐབ་ཆེ་ནས་ཉལ་ཆས་བར་ལབ་དུས་ཙམ་པ་ལ་ནི། ཐབ་ཆེ་ལབ་དུས་ཙམ་པ་ལ་ང་ཚོ་ཐབ་ཚང་ནང་ལ་ཡ་བེད་སྤྱོད་བཏང་ཡ་གི་ཅ་ལག་ཚང་མ་ལ་ཐབ་ཆེ་ཟེར་གི་རེད་བ། ཉལ་ཆས་ལབ་ན་ཨ་ནི་ང་ཚོ་ཉལ་ཡ་གི་ཆས་དུག་ལོག་གི་རིགས་རེད་བ། ཉལ་ཆས་ཀྱི་རིགས་དེ་ཚོ་ལ་ཉལ་ཆས་ཟེར་བ། དོན་དུ་ཐབ་ཆེ་ནས་བྱས་ཉལ་ཆས་བར་དུ་ངའི་པཱ་ལགས་ཨ་མ་གིས་གྲ་སྒྲིག་གནང་རེད་ཟེར་བ་ནམ་རྒྱུན་ང་ཚོ་རེད་བ། ཨ་ནི་དེ་ག་ནང་བཞིན་ཐབ་ཆེ་ནས་བྱས་ཨ་ནི་ཉལ་ཆས་བར་དུ་ངའི་རྒན་ལགས་ཀྱིས་ང་ལ་ཨ་ནི་ཅིག་ཉོས་ནས་སྤྲད་སོང་ཟེར་བ། དེ་འདྲས་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཐབ་ཆེ་ནས་ཉལ་ཆས་བར་ཟེར་དུས་ཙམ་པ་ལ་ཐབ་ཆེ་ནས་ཉལ་ཆས་བར་གྱི་དཀྱིལ་མ་ལ་ད་ད་དུང་ཅ་ལག་ག་རེ་ཡིན་ནའི་ལས་རེད་ད། དཔེར་ན་ང་ཚོ་དུག་ལོག་གི་རིགས་དང་ཟ་ཡག་གི་རིགས་དང་དེ་ཚོ་ཚང་མ་དེ་ཨ་ནི་ནང་ས་ནས་དེ་གི་བསྡུས་ནས་རེད་བ། ཨ་ནི་དེ་ནས་ཨ་ནི་ཉལ་ཆས་བར་དུ་ང་ལ་ཡ་ཨ་ནི་ངའི་རྒན་ལགས་ཀྱིས་སྤྲད་སོང་ཟེར་བ། དེ་འདྲས་ཟེར་གི་ར། ཨ་ནི་ད་ནང་བཞིན་མགོ་ཡི་ཞྭ་མོ་ནས་རྐང་པའི་ལྷམ་བར་ཟེར་གི་འདུག་མགོ་གི་ཞྭ་མོ་ནས་བྱས་རྐང་པའི་ལྷམ་བར་ངའི་ཅོ་ཅོ་གིས་སྤྲད་ཡོད་རེད་ད་ཟེར་གི་རེད་བ། ནམ་རྒྱུན་ང་ཚོ་རེད་བ། དོན་དུ་མགོ་གི་ཞྭ་མོ་ནས་རྐང་པའི་ལྷམ་བར་ཟེར་དུས་ཙམ་པ་ལ་ཨ་ནི་ཞྭ་མོ་ནས་རྐང་པའི་ལྷམ་བར་གྱི་དཀྱིལ་མ་གི་ང་ཚོ་དུག་ལོག་ཅིག་ཡོད་རེད་བ། དཔེར་ན་ང་ཚོ་སྟོད་ཐུང་དང་གོས་ཐུང་དང་དེ་གའི་རིགས་ཚང་མ་དེ་ཨ་ནི་དེའི་ནང་ལ་ནང་ས་ནས་དེ་གི་བསྡུས་བཞག་རེད་ད། དོན་དུ་རེད་བ། མགོའི་ཞྭ་མོ་ནས་ལབ་དུས་ཙམ་པ་ལ་ཞྭ་མོ་ནས་བྱས་རྐང་པའི་ལྷམ་ལབ་དུས་ཙམ་པ་ལ་ཨ་ནི་དཀྱིལ་མ་ཡི་ང་ཚོ་སྟོད་ཐུང་དང་ཨ་ནི་གོས་ཐུང་དང་དེ་གའི་ཚང་མ་དེ་ཨ་ནི་རྐང་པ་ཡི་ལྷམ་བར་དུ་ངའི་ཅོ་ཅོ་ལགས་ཀྱིས་ང་ལ་སྤྲད་སོང་ཟེར་བ། དེ་དུས་ཙམ་པ་ལ་ཡ་དངོས་པོ་བསྡུས་པ་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡ་དངོས་པོ་ཞྭ་མོ་ནས་བྱས་ཨ་ནི་རྐང་པ་གི་ལྷམ་བྱས་བ། དེའི་བར་གྱི་ཨ་ནི་ཅ་ལག་ག་རེ་ཡིན་ནའི་རེད་ཚང་མ་ཨ་ནི་ངའི་ཅོ་ཅོ་ཡིས་ང་ལ་གནང་སོང་ཟེར་བ། འདུག་ཟེར་བ། ཨ་ནི་ཟས་གོས་ནས་ཁང་ཁྱིམ་བར། ཟས་གོས་ནས་ཁང་ཁྱིམ་བར་ཟེར་དུས་ཙམ་པ་ལ་ཟས་ལབ་ན་ང་ཚོ་ཁ་ལ་ཟ་ཡ་གི་ཟས་བྱེད་ར། གོས་ལབ་ན་ནི་ལུས་ལ་གོན་ཡ་གི་གོས་ཟེར་བ། ཨ་ནི་ཁ་ལ་ཟ་ཡ་གི་ཟས་བྱས་ལུས་ལ་གོན་ཡ་གི་གོས་ནས་བྱས། ཨ་ནི་ཁང་ཁྱིམ་བར་ཟེར་དུས་ཙམ་པ་ལ་ཁང་པ་བར་དུ་ཡ་ཨ་ནི་ང་ལ་ཡ་ངའི་ཨ་ནི་ཕ་མ་གཉིས་ཀྱིས་གནང་སོང་ཟེར་བ། དེ་ཡིན་དུས་ཙམ་པ་ལ་ཟས་དང་གོས་བྱས་དེ་ག་ནང་བཞིན་ཁང་ཁྱིམ་བྱས། དེ་མ་ཟད་དེའི་དཀྱིལ་མ་གི་ཨ་ནི་ད་དུང་ང་ཚོ་ལ་ཡ་དགོས་ཡ་གི་རིགས་ད་དུང་ང་ཚོ་ལ་སློབ་སྦྱོང་རེད་བ། དེ་ག་ནང་བཞིན་ཨ་ནི་ང་ཚོ་སློབ་སྦྱོང་གནང་དུས་སྐབས་སུ་སློབ་སྦྱོང་གི་ཨ་ནི་ཅིག་སློབ་ཡོན་རེད། དེ་ཚོ་ཚང་མ་དེ་ཨ་ནི་ངའི་པཱ་ལགས་ཨ་མ་གིས་གནང་སོང་ཟེར་གི་རེད། དོན་དུ་དངོས་པོ་བསྡུས་པ་ལབ་ཡ་དེ་དངོས་པོ་ག་ནས་བྱས་ཨ་ནི་བ་བར་དུ་ཨ་ནི་གཅིག་པོ་མ་ཡིན་པ་ཨ་ནི་དེའི་དཀྱིལ་མ་གི་ཨ་ནི་དངོས་པོ་དེ་གའི་རིགས་ཚང་མ་དེ་དེའི་ནང་ལ་ཅིག་བསྡུས་པ་དེ་ལ་ཡ་དངོས་པོ་བསྡུས་པ་ཟེར་བ། དེ་འདྲའི་ཅིག་ལ་ཡ་བསྡུས་པ་ཟེར་གི་རེད། དེ་ཡིན་དུས་ད་རིང་གི་ང་ཚོ་གི་ཨ་ནི་ད་ལྟ་དགར་བ་དང་བསྡུས་པ་གི་སྐོར་དེ་འདུག་ཚར་བ་ཡིན། ཐུགས་རྗེ་ཆེ།